ཁང་པའི་ཆོས་ཚོགས་ཀྱི་འབྲི་བརྗོད་དུས་དེབ་ཤིང་ཟླ་འདིའི་དྲིས་པ་དབུ་འབྱེད་མཛད་སྒོར་ཕེབས་པའི་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་སྐུ་ངོ་འཇིགས་མེད་ཐུབ་བསྟན་མཆོག་དང་། དེ་ནང་བཞིན་གྱི་ཁང་པའི་ཆོས་ཚོགས་ཀྱི་སྦེལ་ཀོབ་ཕྱོགས་ལ་བཞུགས་པའི་ཚོགས་མི་རྣམ་པ་རེད། དེ་ནང་བཞིན་གྱི་ད་འདི་ལ་ཕེབས་པའི་དེ་རིང་རྩོམ་པ་པོ་ལྷན་རྒྱས་ཆ་ཚང་ལ་ཡ་སྐབས་15པའི་རྒྱུན་ལས་ཀྱི་ཚབ་ཞུས་ནས་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་ཁ་སང་ད་སྐབས་15པའི་རྒྱུན་ལས་ཀྱི་ཚབ་བྱས་ནས་ད་དེ་རིང་དེ་ལ་ཡ་འབྲི་བརྗོད་དུས་དེབ་ཟླ་འདིའི་དྲིས་པ་དང་འབྲེལ་བའི་ཐོག་ནས་སྐད་ཆ་ཚིག་གཉིས་ཤིག་ཞུ་འདོད་བྱུང་སོང་། ད་དང་པོ་དེ་ལ་ཡང་ང་ཚོ་ཁང་པའི་སྨྱུག་ཚོགས་དེ་ག་དུས་ཤིག་ལ་འགོ་བཙུགས་ཡོད་མེད། འདིའི་ངོ་བོ་ག་རེ་ཡིན་མེད། འདི་ཡི་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ལས་ཀ་ག་རེ་བྱས་ཡོད་མེད། དེ་འདྲའི་སྒང་ལ་དེ་ཞུ་ཡ་ཡིན། དེ་ནང་བཞིན་གྱི་དེ་དང་འབྲེལ་བའི་ཐོག་ནས་ད་ལྟའི་སྐབས་སུ་བབ་པ་ང་ཚོའི་འབྲི་བརྗོད་དུས་དེབ་འདི་བརྒྱུད་རིམ་ཐོག་ནས་ཡང་ལས་ཡུན་ཞིག་ཞུ་རྒྱུ་བ་དེ་ཞུ་ཡ་ཡིན། ཐོག་མ་དེ་ལ་སྤྱིར་བཏང་ཁང་པའི་སྨྱུག་ཚོགས་ཟེར་ཡ་དེ་2011ལོ་ལ་ཡ་ཕ་གིའི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དུས་འཁོར་དབང་ཆེན་ཐེངས་32པ་གནང་བའི་སྐབས་སུ་ལ་ཡ་ཕ་གི་ལ་ད་ལྟ་སྨྱུག་ཚོགས་ཀྱི་ཚོགས་མི་ཡིན་པ་ད་ལྟ་འབའ་བ་སྐལ་བཟང་ཚེ་རིང་དང་ད་ལྕང་ར་དྲི་མེད་རྒྱལ་མཚན་ལགས་བཅས། དེ་ནང་བཞིན་དགེ་བཤེས་ཕུར་བུ་ལགས་རྣམ་པ་གསུམ་གྱིས་ཕ་གི་ལ་སྒེར་སོ་སོ་གི་སྒེར་སྡེ་ཞིག་སྟེང་ནས་མཛད་སྒོ་ཞིག་བྱས་པ་རེད། སྐབས་དེ་དུས་ལ་ཕ་གི་ལ་ད་ཁམས་ཕྱོགས་ཀྱི་རྩོམ་པ་པོ་མང་པོ་ཞིག་མཉམ་དུ་འཛོམས་ནས་ད་དེ་ནས་སྨྱུག་ཚོགས་ཀྱི་འདི་འདྲའི་ཞིག་བཙུགས་ཐུབ་ན་ཡག་པོ་ཞིག་ཡོད་ས་རེད་ཟེར་ནས་མང་མོས་ཀྱི་གྲོས་གཞི་རུ་འདི་འདྲའི་ཞིག་བཏོན་ནས། དུས་འཁོར་དབང་ཆེན་ཐེངས་34པའི་སྐབས་སུ་ལ་ཡ་སྨྱུག་ཚོགས་ཀྱི་ག་ཟེར་བ་རེད་ད། འགོ་བཙུགས་ཡ་དེ་འདི་ནས་མར་བྱས་ནས་འགོ་བཙུགས་ཡ་དེ་འདྲ་ཞིག་བྱུང་རེད། ད་ལྟ་སྨྱུག་ཚོགས་ཀྱི་སྒྲིག་ཡིག་གི་སྐབས་དེ་དུས་ཡ་སྒྲིག་ཡིག་གི་གྲོས་འཆར་དང་ཚོད་འཛིན་ཡིག་ཆ་མ་ཟད་སྨྱུག་ཚོགས་ཀྱི་ཚོགས་མི་གི་ད་རྒྱུན་ལས་ཀྱི་གྲོས་འཆར་དེ་དུས་དེར་ཡ་འོས་འཕངས་ནས་ད་ལྟ་བང་ཆེན་གྱི་གསར་འགོད་པ་ཟུར་པ་ཆོས་ཉིད་འོད་ཟེར་ལགས་སྐབས་དེ་དུས་ཀྱི་ཚོགས་གཙོ་བྱས། དེ་ག་ནང་བཞིན་གྱི་ལྕང་ར་དྲི་མེད་རྒྱལ་མཚན་ལགས་ཚོགས་གཞོན་བྱས། བཀྲ་ཤིས་བདེ་ལེགས་ལགས་དྲུང་ཆེ་བྱས་ནས་རྣམ་པ་གསུམ་རྒྱུན་ལས་བྱས་ནས་སྐབས་དང་པོའི་རྒྱུན་ལས་དེ་སྐབས་དེ་དུས་ནས་འགོ་བཙུགས་པ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་འགོ་བཙུགས་ནས་ད་ལྟའི་བར་དུ་ཡ་རྒྱུན་ལས་སྐབས་15ཞིག་འགྲོ་བཞིན་པ་དེ་འདྲའི་ཞིག་གནས་སྟངས་ཆགས་ཡོད་རེད། ད་ལྟ་ང་ཚོ་གི་རྒྱུན་ལས་སྐབས་དེ་སྐབས་15པ་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ཚོགས་པ་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། སྤྱིར་བཏང་གི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཚོགས་མི་གྲངས་82ལྷག་དེ་འདྲའི་གི་མཉམ་ཞུགས་བྱས་ཡོད་རེད། སྤྱིར་བཏང་གི་ཚོགས་པ་དེ་སྔོན་མ་ཡིན་ན་དེ་འདྲའི་གི་ཚོགས་པ་གསར་པ་ཞིག་བཙུགས། དེ་རྗེས་སུ་ཡ་སྐད་འཕྲིན་གྱི་ཚོགས་པ་ཞིག་བཙུགས། ད་ལྟའི་ཆ་ལ་ཡ་ད་ལྟ་ང་ཚོ་ཏར་འཕྲིན་ཟེར་བ་ལ་ཊེ་ལི་གྷ་རམ་ནང་ལ་ཡང་ཚོགས་པ་ཡོད་རེད། སྤྱིར་བཏང་གི་ཚོགས་པ་ཡིན་པ་བྱས། ཡང་ལས་ཁུངས་འདྲ་བོ་དམིགས་བསལ་དེ་འདྲའི་གང་ཡང་ཡོད་མ་རེད། འོ་དེ་འདྲ་ཞིག་བྱས། ད་ལྟའི་ང་ཚོ་ཚོགས་པ་དེའི་ངོ་བོ་ལ་རྒྱ་གར་གཞུང་ལ་ཡང་དེབ་སྐྱེལ་བྱས་ཟིན་པ་ཆགས་ཡོད་རེད། དེ་ནང་བཞིན་གྱི་དྲ་རྒྱ་ཡང་ཡོད་རེད། ལས་རྟགས་ལས་ཐམ་འབྲི་ཤོག་བཅས་ཆ་ཚང་གི་ཚོགས་པ་དེ་ཚང་དགོས་ཡ་ཆ་རྐྱེན་ཆ་ཚང་ཚང་བསྡད་ཡ་གི་དེ་འདྲའི་གི་ཚོགས་པ་ཞིག་ཆགས་བསྡད་ཡོད། དེ་གཅིག་བྱས། ད་ཚོགས་མི་གི་གྲུབ་ཆ་འདྲ་བོ་བྱས་པ་ཡིན་ན་རྒྱ་གར་བྱས། དེ་ག་ནང་བཞིན་གྱི་བལ་ཡུལ་བྱས། ཨ་རི་བྱས། ཁེ་ན་ཌ། སྦེལ་ཇམ། ཨིང་ལན་བྱས། ཨོ་སི་ཀྲོ་ལི་ཡ་བྱས། ཧྥ་རན་སི་བྱས། དེ་ཚོ་ཆ་ཚང་ནས་ཚོགས་མི་དེ་འདྲ་ཡོད། འོ་དེ་གཅིག་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་གིས་ད་སྤྱིར་བཏང་ཟླ་བ་རེ་རེའི་ནང་ལ་ཡ་ཚོགས་པའི་ནང་ལོགས་ཀྱི་རང་མོས་ཀྱི་བགྲོ་གླེང་དེ་རིགས་བྱེད་ཀྱི་ཡོད་རེད། ཚོགས་མི་ཕན་ཚུན་བར་ལ་ཡ་བགྲོ་གླེང་ག་རེ་ཐེངས་རེ་རེ་བྱེད་ཀྱི་ཡོད། དེ་ག་ནང་བཞིན་གྱི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། བགྲོ་གླེང་དེ་འདྲ་ཡང་མང་པོ་ཚོགས་ཡོད་རེད། སྤྱིར་བཏང་ཚོགས་པ་དེ་ངོ་བོ་དེ་ཤེས་ཡོན་རང་ངོ་མ་གཏོགས་ཆབ་སྲིད་དང་འབྲེལ་བ་དེ་འདྲའི་གི་གནས་སྟངས་ག་གེ་ཡོད་མ་རེད། ཅིག་ང་ཚོ་བོད་ཀྱི་སྐད་དང་ཡི་གེ་དེ་འདྲའི་ལ་ཞབས་འདེགས་ཞུ་ཡག་གི་ཚོགས་པ་རང་ངོ་ཐོག་ནས་དེ་འདྲ་ཅིག་རེད། དེ་ནས་སྤྱིར་བཏང་ང་ཚོ་ད་ལྟ་འབྲི་བརྗོད་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་2017ལོར་ཡ་ད་ལྟ་རྒྱུན་ལས་སྐབས་བརྒྱད་པ་གི་སྐབས་སུ་འབྲི་བརྗོད་དུས་དེབ་འདོན་ཐེངས་དང་པོ་དེ་ང་ཚོས་ད་ལྟ་ག་རེ་ཟེར་དགོས་རེད། འགྲེམས་སྤེལ་བྱས་པ་རེད། དེ་ནས་བྱས་ནས་ད་ལྟའི་བར་དུ་ཡང་འབྲི་བརྗོད་དུས་དེབ་ཐེངས་དྲུག་ཐམ་པ་དེ་འདོན་སྤེལ་བྱས་ཟིན་པ་རེད། འོ་དེ་གཅིག་ཞུ་ཡ་ཡིན། སྔོན་མ་འདྲ་བོ་ཅིག་ལ་ཁང་པའི་སྨྱུག་ཚོགས་ལ་ཆ་བཞག་པ་ཡིན་ན་རྒྱུན་ལས་སྐབས་དང་པོ་ནས་སྐབས་བཞི་པ་བར་དུ་ཡང་ཟླ་བ་གསུམ་རེ་གི་རྒྱུན་ལས་བྱས། དེ་ནས་རྒྱུན་ལས་སྐབས་ལྔ་པ་ནས་དགུ་པ་བར་དུ་ཟླ་བ་དྲུག་རེ་བྱས། དེ་ནས་ཡང་དེ་ནས་སྒྲིག་གཞི་འགྱུར་བ་འགྲོ་ནས་སྐབས་10པ་ནས་ད་ལྟ་བར་དུ་ཡང་རྒྱུན་ལས་ཀྱི་དུས་སྐབས་དེ་ལོ་གཅིག་རེ་རྒྱུན་ལས་ལས་ཀ་བྱེད་ཡ་དེ་འདྲའི་གི་ཆགས་ཡོད་རེད། དེ་ནས་དམིགས་བསལ་གྱི་ན་ནིང་གི་སྐབས་14པའི་རྒྱུན་ལས་སྐབས་སུ་ཡང་ཚོགས་པ་དེ་རྒྱ་གར་གཞུང་ལ་ཡང་དེབ་སྐྱེལ་བྱེད་ཐུབ་ཡ་དང་། དེ་ག་ནང་བཞིན་གྱི་དྲ་རྒྱ་གསར་བཟོ་བཟོ་ཐུབ་ཡ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་ད་རེས་ཀྱི་དབུ་འབྱེད་མཛད་སྒོ་དེ་དང་བསྟུན་ནས་སྐབས་14པའི་གི་རྒྱུན་ལས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་གཅིག་བྱས། དེ་ནས་ད་ལྟ་ང་ཚོ་འབྲི་བརྗོད་དུས་དེབ་ནང་ལོགས་འདྲ་བོ་ཅིག་ཡིན་པ་ཡིན་ན་ག་རེ་ཟེར་དགོས་རེད། ད་ལྟ་མང་ཆེ་བ་ད་བོད་སྤྱི་གི་བྱས། དེ་ནང་ལོགས་ཀྱི་སྤྱིར་བཏང་གི་ཁམས་ཕྱོགས་ཀྱི་ལོ་རྒྱུས་དང་རིག་གནས་ད་དེ་འདྲའི་ཡུལ་སྲོལ་གཞིས་ཆགས་གང་ཞིག་ག་འདྲ་ཡོད་ན་དེ་འདྲའི་སྐོར་ལ་ཡང་ང་ཚོ་མར་ ཨ་ནི་སྤྱི་ཚོགས་ལ་ཡང་འགྲེལ་སྤེལ་བྱེད་ཐུབ་ཡ་དང་། ཨ་ནི་སྤྱིར་བཏང་ང་ཚོ་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་བོད་ཡིག་གི་གནས་སྟངས་དེ་ག་འདྲ་ཡོད་མེད་རྣམ་པ་ཚོས་མཁྱེན་པ་རེད། ངས་ཞུ་དགོས་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ལྟའི་གི་དུས་ཚོད་འདི་ལ་ཉམས་ཞིབ་བྱེད་མཁན་དང་ཨ་ནི་འབུམ་རམས་པ་གི་ཕྱོགས་ལ་བསྐྱོད་བཞིན་པ་དེ་འདྲའི་མང་པོ་ཡོད་དུས། འདི་ཚོ་གི་ཉམས་ཞིབ་ལ་ཨ་ནི་མ་འོངས་པ་ལ་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ང་རང་ལ་ཡིད་ཆེས་ཡོད། ད་ནང་བཞིན་གྱི་ཨ་ནི་འབྲི་ཆུའི་དུས་དེབ་འདི་ཨ་ནི་མ་འོངས་པ་ལ་ཡང་རིན་ཐང་ཆེ་རུ་འགྲོ་ཡ་གི་ཨ་ནི་རེ་བ་དང་ཨ་ནི་སྨོན་འདུན་ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡང་དེ་རིང་ཨ་ནི་མཛད་སྒོ་འདི་ལ་ཡང་ཨ་ནི་སྐུ་ངོ་མཆོག་གིས་དུས་ཚོད་འདི་འདྲ་ཞིག་བཏོན་ནས་ཕེབས་པ་དེ་ལ་ཨ་ནི་སྐབས་15་པའི་རྒྱུན་ལས་རེད། ད་ནང་བཞིན་ཁམས་ལྷན་ཚོགས་ཀྱི་ཚོགས་མི་ཆ་ཚང་གི་ཚབ་བྱས་ནས་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།